ཡ། ལྷན་རྒྱས་ཁམས་བཟང་བཀྲ་ཤིས་བདེ་ལེགས། ང་ནི་དངོས་བྱུང་གཏམ་རྒྱུད་མཁྱེན་པ་པོ་དབང་གྲགས་ཡིན། དེ་རིང་གི་དངོས་བྱུང་གཏམ་རྒྱུད་ཡིན་ན། ཕ་ཡི་ལས་ངན་བསགས་ནས་བུ་མོ་སྡུག་ལ་འཁྲིད་སོང་ཞེས་པའི་དངོས་བྱུང་གཏམ་རྒྱུད་འདི་བཤད་རྒྱུ་ཡིན། ད་དེ་འདྲ་ཡིན་ན་སྙིང་འདི་ཡག་པོ་ཟེར་འགྲོ་ཐུབ་ཀྱི་མི་འདུག་འདི་ཡག་པོ་ཟེར་འགྲོ་བོ་གྱིས། ང་ལ་ཡང་རྒྱབ་སྐྱོར་ཆུང་ཆུང་ཞིག་གི་ཚོར་དུ་དོ་ཁུར་མེད་ཚེ་མི་རེ་རེ་གི་དོ་ཁུར་རེ་རེ་དང་ན་སྙིང་དཀར་པོ་དང་རྒྱབ་དམར་པོ་གྲོད་པ་དཀར་པོ་མང་ཙམ་གྱི་རྣམ་འགྱུར་རེ་རེ་མཛད་རོགས་ཞུ་རྒྱུ་དེ་ང་རང་སྙིང་གི་ད་རེ་བ་ཆེ་ཤོས་འདྲ་བོ་དེ་ཡིན། ཁྱེད་རྣམ་པ་ཐམས་ཅད་ལ། ད་དེ་རིང་དངོས་བྱུང་གཏམ་རྒྱུད་འདྲ་ཡིན་ན་ཕ་ཡི་ལས་ངན་བསགས་ནས་བུ་མོ་སྡུག་ལ་འཁྲིད་སོང་ཞེས་པ་གི་དེ་ནས་ལེ་ཚན་བརྒྱད་པ་འདྲ་བོ་དེ་རེད་འདུག་དེ་ནང་འདྲ་ཡིན་ན་ད་ཁ་ཚ་གོང་དུ་ཞུས་པ་ནང་ལྟར་གི་དེ་ནས་དེའི་ད་གནས་འགྲོ་བུ་མོ་དེ། མོ་རང་དེ་ན་ད་མནའ་མ་ལ་འགྲོ་ས་དེ་ཚན་དེ་དང་དེ་ནས་ཐག་ཆེས་ཐུང་ས་འདྲ་བོ་ཞིག་ལ་གྲ་སྒྲིག་འགྲོ་ཚོགས་བས་ད་ཟེར། དེ་ནས་དེ་དགོང་མོ་དེ་ན་བསྡད། ན་མོ་འདུག་ས་ཁང་པ་ཁ་ཁ་ཟེར་ད་ཟེར། དེ་ཡིན་ན་མོ་མར་སུས་ཟེར་ན་འདྲ་ངལ་གསོ་གི་གནས་ལ་བསྡད། ངལ་གསོས་ནས་བསྡད་བཞག་པ་ཡིན་ཟེར། སྐབས་ལ་ལ་ཞིག་ལ་ད་མག་པ་གསར་པ་ཐོན་ད་ཟེར་མི་མང་པོ་ཞིག་གི་ཅིག་འཚང་ཁ་ཤིག་ཤིག་འུར་སྒྲ་ཟིང་ཆ་ཆེན་པོ་ཞིག་ཁུར་ཏེ། དེ་ནས་དེའི་སྐབས་སུ་དེ་ནས་མག་པ་གསར་པ་ཐོན་པ་ས་རེད་ཟེར། དེ་ཉིན་མ་འདྲ་ཡིན་ན་དེ་ད་ཡི་དེ་ས་ན་དཔོན་ཚང་གི་ཤུལ་དེ་ས་འདྲ་ཡིན་ན་ཁྱེད་ཀྱི་ད་བུ་རེ་རེ་བུ་མོ་རེ་གཉིས་ཡོད་དུས། བུ་དེ་གཉིས་ལ་མནའ་མ་གསར་པ་མོ་ལེན། དེ་ནས་ད་བུ་མོ་དེ་གཉིས་ལ་འོ་མག་པ་གསར་པ་བུ་རེ་ལེན་དུ་རོགས་བས་འུ་ར་ཡ། དེ་ད་སྐར་མ་སྐྱེ་ཉིན་སྐྱེ་ལ་དེ་ནས་འདི་ན་འཛོམས་རྒྱུ་ཟེར་ན་འདྲ་རྩུབ་རྒྱུ་གྲབས་གྲབས་དུ་རོགས་བས་དུ་འུ་ར་ཡ། དེ་དགོང་མོ་གནས་དེ་ན་གྲབས་གྲབས་གྲོས་ཚོགས་རྒྱ་ཆེན་པོ་དེ་འདྲ་བས་ད་ཟེར། དེ་ནས་དེ་ཚང་ཡ་དེ་མ་རེ་རེ་ད་མག་པ་གསར་པ་དེ་ཉིད་ལ་མོ་ལ་སྔར་ཆད་ཁུ་བ་ཟེར་ན་འདྲ་ཐུག་པ་ནག་པོ་འདྲ་ཆད་བླུག་དགོས། དེ་ནས་མག་པ་གསར་པ་ལ་དེ་བླུག་ཡོད་ཀྱི་རེད་ཟེར། ད་དེ་འདྲ་བས་ཅུང་ཙམ་འགོར་ཏེ་ཅུང་ཙམ་འགོར་ཚར་དུས་རེ་ལ་དེ་ནས་མག་པ་གསར་པ་དང་མནའ་མ་གསར་པ་གཉིས་ཀ་གྱི་འདུག་ས་ཟེར་ན་འདྲ་དེ་དགོང་མོ་ཁང་པ་བཅད་རེད་ད་ཟེར། དེ་ནས་དེ་ན་འཛུལ་དུ་ད་ཟེར། འཛུལ་འོང་དུས་རེ་ཆད་མག་པ་གསར་པ་དེ་འདྲ་ཡིན་ན་ཕོ་གསར་གཟུགས་རིང་པོ་ཅིག་འདྲ་རེད་ཚར། བསམ་གོང་མ། དེ་འདྲ་གོང་དེ་དང་བ་ཞྭ་གོང་དེ་དང་ར་གི་ཕོ་གསར་གཟུགས་ཆེན་པོ་མི་ཅིག་འདྲ་ར་ད་དེ་རོགས་པ་ལ་ཡིན། ཕོ་གསར་དེ་དང་འདྲ་འདྲ་ཞིག་གི་བ་རོ། ད་དེ་འདྲ་ཞིག་གི་གཉིས་མོ་འདུག་སང་ཁང་པ་ནང་ལ་འཛུལ་དགོས་ཟེར། འཛུལ་འོང་དུས་ར་ལ་མག་པ་གསར་པ་དེ་གི་མོ་ངོ་ར་བཙལ་ཏེ་བཙལ་ར་ཡི་འོང་དུས་ར་ལ་ཁྱེད་ཧ་འདྲ་སེང་། ཧ་འདྲ་ལས་ན་དེ་ནས་དེ་ཤུགས་ལ་ཁྱེད་མོ་ར་ཡི་འོང་དུས་ནས་ཁྱེད་འཇར་འཇོ་ར་ཟེར་ན་འདྲ་བས་ན་ཕ་ཁྱེད་ཀྱི། འདི་འགྲོ་ཕྱིན་འདྲ་བས་ཐེའོ་བསམ་དོན་འདྲ་བས་དེ་ན་གང་ལྟར་ཡི་ཁོག་འདུག་ས་གི་དེ་ནི་སྟེང་ཁ་དེ་ན་འགྲོ་འདྲ་འདྲ་བས་དེ་ན་སྟེང་ནས་འདྲ་བས་དེ་ན་ཁྱེད་དགའ་དགའ་འདྲ་བས་བསྡད་དེ་ཟེར། བསྡད་འོང་དུས་རོགས་པ་དེ་གི་ཁྱོད་ཁྱེད་རེད་དེ་ཟེར་དྲིས་ཏེ་དེ་ནི་མོ་བཀོད་དེ་དེ་ལ་ཁྱེད་སུ་བ་སུ་བ་འདྲ་སྐད་ཆ་ཙི་ངེས་རེ་བཤད་དེ་དེ་ནི་དེ་ནི་ཁྱེད་ད་མོས་ཁྱེད་བཤད་འོ་གོ་མ་ཐེ་ཟེར། ད་གང་ལྟར་ཡི་མོའི་བསམ་རྒྱུ་དྲན་རྒྱུ་ལ་ནི་མོ་འདྲ་ཡིན་ན་ཁྱེད་གི་ད་སྔ་ནི་ཕ་མ་གཉིས་ཀ་ཤི་དེ་ནི་སྔ་གི་ཆུང་གི་ཆུང་གྲོགས། ཨོ་ཁྱེད་ཀྱི་མ་འོངས་པ་ལ་བརྩེ་བའི་གི་འདུན་མ་སྐྱེ་ཡང་ཟེར་ནས་ཁོང་གཉིས་ཀྱི་ཁྱེད་ཀྱི་ཞེ་ལ་འཛིན་རྒྱུ་གི་ཚེག་རོམ་ལ་འཛིན་རྒྱུ་གི་གྲོགས་འུ་དེ་དང་གི་མི་དེ་ནི་རྒྱ་མཚོའི་གི་འོག་ལ་སོང་ཤི་སོང་ནས་ཟེར། ད་དེ་འདྲ་གི་རྐྱེན་མང་པོ་རེད་གི། མོ་ནི་སྙིང་རུ་མི་ག་ས་གང་ལ་ཁྱེད་དྲན་པ་ནི་ཐོག་ནས་འགྲིག་གི་འདུག་མི་དེ་འདྲ་ཞིག་ཡིན། མག་པ་དེ་དེ་འདྲ་ཞིག་ཡིན་ས་ཨ་རེ་འོ་འདྲ་དྲན་མོ་གི་ཁྱེད་ད་སེམས་ནང་ལ་དེ་འདྲ་ཞིག་དྲན་དེ་དེ་ནི་མག་པ་དེ་ཡུན་རིང་པོ་ཅིག་བསྡད་མ་རེད། སྐར་མ་5་6་ས་ལ་བསྡད། དེ་ནས་ཀྱི་སྐད་མགོ་དེ་ཚོ་ལ་ནི་སྐད་སེ་ར་གི་སེ་དེ་དང་མའི་རི་མ་གཏོགས་གི་ཁྱི་མི་ར་ཡི་རོ་ཏོ་རོ་བི་རེད། དེ་ནས་མག་པ་དེ་ནི་སྒོ་ས་ལ་བབས་པའི་དུས། དེ་ནས་མོ་ནི་དེ་ན་བསྡད་བཞག་པ་ཡིན། དེ་ནས་སྐབས་ལ་ལ་ཁྱེད་མིང་འགྲོ་རོགས་ཁྱི་བན་གི་མོ་ཉིན་བསྡད་བཞག་ལ་ཡིན། དེ་ནས་མོའི་གི་སྔར་དེ་ནས་དཔོན་ཚང་གི་ཤུལ་སེང་ལ་དུང་དུང་མོ་གི་རྒན་མོ། ད་དེ་ཉིན་མོ་མོ་གི་བ་རོ་གི་རྒན་མོ་དེ་རྩུབ་ཏུ་བདའ། དེ་ནས་ད་དེ་རིང་གི་ཁང་པ་ཁྱེད་གི་ནང་ལ་གླུ་བྲོ། ད་དེ་འདྲ་ཁྱེད་གི་མི་མང་གི་རྩེད་མོ་འདྲ་མི་འདྲ་ར་ར་དེ་ནས་ད་ཟ་རྒྱུ་འཐུང་རྒྱུ་མཛད་ན་འདྲ་མཁྱེན། ད་དེ་ཚོ་གི་སྡེར་ཁ་རྒྱ་ཆེན་པོ་རེ་བཤམས་ལ་རེད། ང་གཉིས་དེ་དགོང་དེ་ན་འགྲོ་འདུག་དགོས་ལ་རེད་ཟེར་ཡ། དེ་ནས་མོ་འདྲ་ན་ཐག་རིང་པོ་ནས་འོང་ལ་རེད། གང་ལྟར་ཡང་ད་དེ་འདྲ་བའི་རེད། མི་མང་པོ་བསམ་ནས་མི་འགྲོ། མོ་དེ་དགོང་ངལ་གསོ་ན་དེ་ནས་ད་དེ་ན་འདུག་ཡོད་ཀྱང་ཁྱོད་ད་ཕ་ཡུལ་ལ་རྩུབ་ལ་རེད། ཕ་ཡུལ་ལ་རྩུབ་དུས། ཁྱོད་སོང་རྩེད་མོ་རྩེས་ད་དེ་དགོང་ཅིག་ཏུ་བྲོ་འཁྲབ་ཏུ་རོགས་ཀྱིས་ར། ང་ཁ་རེ་འདུག་དགོས་ཀྱི་ནི་ཁྱི་མི་སེམས། ང་ཁ་རེ་བསྡད་ཀྱང་ན་ཁྱོད་སོང་ཟེར་ནས་ཟེར། རྒན་མོ་དེ་ག་མོས་ཤེས་པ་ནང་ལྟར་བས་དེ་ན་དེ་ནས་མོ་སར་སྐྱོར་དེ་ནས་རྒན་མོ་མོ་རང་དེ་ནས་ད་གྲོ་ལ་གཞི་གསུམ་གི་དེ་ནས་གནས་ལ་བབས་པའི་དུས་སི། དེ་ཚང་ཅུང་ཙམ་རེད་དེ་ད་མག་པ་གསར་པ་དེ་དེ་ནས་ད་མར་ཁྱམས་ནས་འཛུལ་གི་རྩེ་དེ་ལ་དེ་མག་པ་གསར་པ་དེ་རེད་དེ་ཟེར། དེ་ན་ཁོང་གཉིས་ཉིན་དུ་སོང་ཁང་པ་གི་སྒོ་དེ་ཕར་བརྒྱབ་དེ་འདེམས་པ་ར་གི་འདེམས་རྒྱུ་ད་དེ་ཕར་འདིང་། དཀར་ཡོལ་འདྲ་ཡིན་ན་ད་དེ་ཚོ་ཅིག་རེ་ནི་གི་ཡར་འགྲོ་མར་འགྲོ་བས་ཡིན་ད་དེ་ཚོ་ཚོར་ལེན་དེ་ནི་དཀར་ཡོལ་དེ་ཅིག་ཕར་བརྒྱབ་རེ་གི་འགྲོ། དེ་ནས་བཙུན་དགོན་ནས་མོས་གི་ལྟད་མོ་དེ་ན་བསྡད། ལྟད་མོ་དེ་ན་བསྡད་ཚར་རེ་ཁྱོད་ཀ་ཨ་ཐི་ཁྱོད་དེ་ར་ན་ཨང་གུ། ད་ས་ཐག་རིང་པོ་ནས་བཙུགས་འོང་རེ་དཀའ་ལས་ཆེ་རེད་དེ་ཟེར་སྐད་ཆ་དེ་འདྲ་རེ་མོ་ར་བཤད་དགོས་ཡ། མོ་དཀའ་མ་རེད་སྐྱོན་མ་རེད་ཁྱི་ན་མ་རེད་ཁྱོད་སུ་རེད་དོ་ད་མོས་ཅི་ཤེས་མི་གདའ་ཟེར་སྐད་ཆ་དེ་འདྲ་བཤད་ལེ་ཟེར། དེ་ནས་ད་ཁོང་འདྲ་ན་ཁྱོད་ཀྱི་ངོ་ཤེས་ཏོག་རང་ཡིན། དེ་སྔ་ཡིན་ན་ཆ་ཡོད་རྒྱུས་ཡོད་ཀྱི་མི་སྣ་ཞིག་ཡིན་ཟེར། མོར་ཆ་ཡོད་རྒྱུས་ཡོད་དེ་འདྲ་ངོ་ཤེས་ཏོག་གི་ཕོ་གསར་དེ་ལས་འདྲ་ཁྱི་མེད་དེ་རོ་བི་རི་ཁྱོད་མོ་ཕལ་ཆེར་མི་གཞན་ར་ལ་ནོར་དུ་གདའ་ཟེར་མི་སྐད་ཆ་དེ་འདྲ་བཤད་ནས་ཟེར། ཁོས་ནོར་མེད། དེ་རོ་བི་རི་ད་ཁོ་གི་མགོ་གི་ཞྭ་ཁ་ངོ་ལ་གོང་དུ་པ་སྐེ་སི་དེ་ཚོ་ས་རུ་འཕེལ་རེ་ཁྱོད་100%གི་ཁོ་ངོ་ཤེས་ལེ་རེད། ཁོ་ངོ་ཤེས་ཡོང་རེ་ཁྱོད་ལ་དངངས་འཚབ་འདྲ་སྐྱེ་རྒྱུ་འདྲ་འཇིགས་སྣང་འདྲ་སྐྱེ་རྒྱུ་སེམས་ནི་སྡུག་བསྔལ་འདྲ་མི་འདྲ་འདྲ་འཕྲད་ཡོང་ན་ཤེས་ལེ་མ་རེད། དེ་ཚོ་འཕྲད་མི་ཡོང་རྒྱུ། ཁྱོད་ད་ཧ་ནི་གྲ་སྒྲིག་གྲོས་ཚོགས་ཡག་པོ་གྱིས་ཤོག་ཟེར་མོ་ལ་སྐད་ཆ་དེ་འདྲ་བཤད། དེ་ནས་དེ་ནས་ཁོ་ག་ལེ་ཡ་ལ་ཡིན་དེ་ནི་དེ་ནས་ཁོ་མགོ་གི་ཞྭ་ཕབ་ཁ་ངོ་ལ་སི་དེ་པ་སྐེ་སི་དེ་ཚོ་ཕར་ལ་ཡིན་དེ་ཡ། མོའི་ཕ་ཏ་ཡེ་རེ་བས་ལ་ཡང་དེ་ནི་སྔར་ད་ཁོང་གི་ཕ་མ་གཉིས་ཀ་མོའི་ཕ་འཛོམས་མ་འཛོམས་ཡིན་པའི་སྐབས་ནས་ནི་དེ་ནི་ལོ་ད་བདུན་དྲུག་བདུན་ཟེར་ནས་ལོ་13ཙམ་མ་རེད་པ། 13 14ཙམ་མ་རེད་པ། ད་མཉམ་འགྲོ་མཉམ་འདུག་ཨོ་ཁྱོས་མ་ཟ་ན་ངས་མི་ཟ། ཁྱོས་མ་འཐུང་ན་ངས་མི་འཐུང་། འཛོམས་འཐུང་ས་གི་མ་འོངས་པ་ལ་ཁྱེད་ཀྱི་བརྩེ་བ་གི་གཏམ་རྒྱུད་རི་མོ་མཉམ་དུ་འབྲི། བདེ་སྡུག་གི་འཚོ་བ་མཉམ་དུ་སྐྱོལ། འཛོམས་འཐུང་ས་གི་བུ། སྔར་རྒྱ་མཚོ་གི་འོག་ལ་ཤི་སོང་ནས་འཛོམས་འཐུང་གི་ད་བུ་དེ་རེད་ད་ཟེར། དེ་རེད་འོང་དུས་མོ་ཀྱང་ཧ་འདྲ་ལས་ཧ་ཡིན་འདྲ་མཚན་ཁྱོད་རེད་དེ་གོ་སྐྱེ་བ་འཇིག་རྟེན་འདི་ལ། ཁྱེད་དེ་འདྲ་འཕྲད་རྒྱུ་འོ་རེ་རེད། དེ་ནས་འཕྲད་རྒྱུ་འོང་ན་སྔར་དེ་ནས་ད་དེ་ཚོ་མནའ་མ་འགྲོ་ཧ་ནི་མི་འཕྲད། ད་མནའ་མ་ལ་འགྲོ་ས་སྐབས་འདི་ནི་འཕྲད། ཁྱེད་དེ་རྒྱ་མཚོ་ནང་ཤི་སོང་ནས་ཟེར་དེ་ཤི་མི་རེད་ཏོ་བི་རི་མོ་ཀྱང་རྨི་ལམ་ནི་ཁྱེད་རེད་མི་གདའ་ཟེར། མའོ་མའོ་ཁྱེད་ཁ་ངོ་དུ་སོང་ནས་སྦ་འདྲེ་དེ་འདྲ་བས་ལན་དེ་དེ་ནི་སང་ཚ་ན་ཁུ་ཆུ་ད་རྨི་ལམ་ནི་ཁྱེད་རེད་མི་གདའ། དངོས་པོ་ནི་དངོས་པོ་དེ་འདྲ་རེད་ད་དྲིན་ཏོ་རོ་ཟེར་ནས་ཟེར། ཁྱོད་ཤི་སོང་ལ་མ་ནི་ཤི་སོང་ནས་ཟེར་དུས། དེ་ནས་ག་ཟེར་ནས་ཨ་མོ་ཁོ་ཤི་ལ་མ་རེད་ཟེར་ཟེར། དེ་ནས་ཁྱོད་ཤི་མེད་ན་དེ་ནས་ད་མོ་ལྟ་ས་མོ་འོང་ས་ལ་བཙལ་མི་ཡོང་ན་ཁྱོད་མོ་བརྗེད་སོང་ནི་རེད། ཅི་མོ་སྐད་ཆ་དེ་འདྲ་དྲིས་ལན་ཟེར། མོ་ཁོ་ཁྱོད་ལྟ་ས་ལ་འོང་ལ་ཡིན། དེ་ནས་ཁོ་ཁྱོད་བརྗེད་ཡོད་ལ་མ་རེད། དེ་གང་ལྟར་ཡང་སོང་རུ་ཁྱོད་བ་ཤི་སོང་ནས་བཟོ་རྒྱུ་རེད་མ་གཏོགས་ཁྱེད་ཀྱི་ཁང་བ་ཤུལ་ཕྱི་ད་རྨས་བརྒྱབ་སོང་ས་རེད་མ་གཏོགས་གི་ཁྱོད་དངོས་སུ་ཁྱོད་ཁོས་ར་ཡི་མ་ཐེ་མཐོང་མ་ཐེ། དེ་ནས་ཁོ་བ་ཆ་ས་ཐབས་ཟེར་དེ་ཟེར་སྐད་ཆ་དེ་འདྲ་བཤད་དེ་ཟེར། དེ་ནས་ཁྱོད་རྒྱ་མཚོ་གི་འོག་ལ། ཕ་མ་ཕ་རྒན་དང་ཁྱེད་གཉིས་ཀ་ཤི་སོང་ནས་ཟེར། ཁྱོད་ཤི་མེད་ལ་རེད་ཟེར་ན་ཨ་ཁོ་ཤི་ལ་མ་རེད། ཕ་རྒན་ནི་ཤི་སོང་ལ་རེད། དེ་ཡིན་ན་ད་ཁོང་གཉིས་ཀ་ཤི་ལི་ཤི་ལོག་ཟེར་ནས་འགྲོ་འགྲོ་ལི་འགྲོ་ལོག་ད་དེ་ཚོ་བཤད་དགོས་ན་ལོ་རྒྱུས་རྒྱ་ཆེན་པོ་རྒྱུག་ཐག་རིང་པོ་ཟེར་ལེ་འདྲ་རེད་འདོད་ལ་རེད། དེ་གོ་ང་གཉིས་དེ་ཚོ་གི་ཤེས་ལི་གི་ཁོམ་པ་ཁྱོད་ལ་མ་རེད། ད་ད་རོ་བི་དུས་ཟེར་མོར་སྐད་ཆ་དེ་འདྲ་བཤད་དགོས་ཟེར། དེ་འདྲ་བཤད་རེད་མོ་ཡིན་ན་ཁོ་སྐེ་ལ་ཕར་འཁྱེར་ཏེ་ངུ་ལ་ཡིན། དེ་ནས་ཁོ་ཡིན་ན་མོའི་སྐེ་ལ་ཚུར་འཁྱེར་ཏེ་ངུ་དགོས། ངུ་འོང་དུས་མོའི་རྒྱབ་ཏུ་སོང་ནས་ཁོ་གི་མཆི་མ་དེ་ཚོ་ཅི་གྲང་ལྷབ་ལྷབ་ལྷབ་གྲང་ལྷབ་ལྷབ་ལྷབ་དེ་འདྲ་མོའི་ས་འབོ་ད་དེ་འདྲ་གི་རྒྱ་ཆེན་པོ་རུ་ངུ་རོ་ཟེར། དེ་ནས་ངུ་ངུ་ཚར་དུས་ད་ཁོ་གི་སང་ཉིན་ནས་ཉི་མ་སང་ཉིན་ནས་བཟུང་དེ་ང་གཉིས་བསྡད་ཡོད་པ་ལ་འཇོག་འགྲོ་ལ་རེད། དེ་རོ་བི་དུས་ང་གཉིས་དོ་དགོང་ད་གྲོས་ཐབས་དགོས་ལ་རེད། ང་གཉིས་ད་ལས་བཟང་པོ་བཟོ་དགོས་ན་ནི་ད་དེ་འདྲ་གི་ཁྱོ་ག་ཕ་རྒན་ཚང་མ་དེ་རོ་རེད་སོང་རེད། ཁོའི་ཕ་རྒན་དེ་འདྲ་ཤི་སོང་ལ་རེད། དེ་ནས་ང་གཉིས་ཡང་ལོ་10་15ས་ཁ་ནས་ཅི་འདྲ་རེད་ན་ད་ད་ཧྲ་མ་རེད་པ་ད་ཐུག་ལ་མ་རེད་ལས། ད་ངན་པ་བཟོ་དགོས་ན་ང་གཉིས་དོ་དགོང་འདི་འདྲ་ཁ་ནས་དེ་ནས་དམག་ས་དེ་བག་མ་གསར་པ་བས་དེ་དེ་ན་ཐོག་འོང་ལ་རེད། ད་དེ་ཡིན་དུས་ཀྱི་ལས་བཟང་ངན་དེ་ཚོ་བཤད་དགོས་ན་ཁྱ་ཁོས་ཁྱ་བཤད་མི་ཤེས་རོགས། གང་ལྟར་ད་དོ་དགོང་ང་གཉིས་རུ་གྲོས་ཐབས་དགོས་ལ་རེད་ཅེས་ནས། གཉིས་ནས་ད་ཁྱོད་འདྲ་ཡིན་ན་དེ་སེམས་ནང་ཡིན་གི་ཅིག་དྲན་རྒྱུ་ཚོར་རྒྱུ་འདྲ་བོ་དེ་ཁོ་ཡིན་ལ་རེད། ཁོས་ན་ཡིན་ན་ཁྱོད་རེད་མ་གཏོགས་གི་དེ་མ་ཡིན་ན་ཅིག་ད་དྲན་རྒྱུ་ཚོར་རྒྱུ་འདྲ་གང་ཡང་མི་འདུག་དེ་ཡིན་དུས་ཅིག་ཁོ་འདྲ་གི་བསམ་མནོ་ཡིན་ན་ཅིག་ཁོས་གི་ལུས་ཀྱི་ཅིག་ལང་ཚོ་དང་པོ་དེ་ན་འདྲ་ལུས་ཀྱི་མེ་ཏོག་དང་པོ་དེ་ཁྱོད་ལ་འབུལ་བསམ་གྱི་རེད་མ་གཏོགས་གི། དེ་མིན་འབུལ་ལ་དེ་འབུལ་རྒྱུ་གཞན་བསམ་རྒྱུ་གི་དེ་ནས་ཁོས་གི་རང་མོས་རང་ངོས་ཀྱི་ཐད་ནས་རྩ་བ་ཉིད་ནས་མེད། ཁྱོད་ཡིན་ན་དེ་ཡིན་གྱི་རེད། ད་ང་གཉིས་དོ་དགོང་དོ་བོ་གྲོས་ཐབས་དགོས་ལ་རེད་ཟེར་སྐད་ཆ་དེ་འདྲ་མོར་བཤད་དགོས་ཟེར། བཤད་འོང་དུས་མོ་གི་ད་ང་གཉིས་དོ་དགོང་གྲོས་ཐབས་ནི་ཁྱོད་གྲོས་ཐུབ་ཀྱི་མ་རེད། ཁྱོད་བུ་གྲོས་དགོས་ལ་རེད་ཟེར་ཁོ་ལ་ཕར་དྲིས་ལན་ཟེར། ད་ཟ་ཐབས་བཀོད་པ་ཁོ་ལ་འོ་དེ་ཡིན་དུས་ཁྱོད་ཁོ་ཟེར་གི་ཁ་ཚན་མགོ་བཏགས་ལུས་སྦྱིན་གོས་ལུས་ལ་གོན་རེ་གི་གོས་ད་དེ་ཚང་མ་དེ་སྐྱོར་ཤོག་ཁྱོད་ལ་གི་གོས་གོ་ཟེར་ད་ཅ་ལག་ཚང་མ་དེ་འཁུར་ཤོག་ཟེར་ཏེ་མོ་ལ་དེ་འདྲ་བཤད་དགོས་ཟེར། དེ་ནས་མོ་ལ་ཁོ་སྐད་གི་གོང་ལ་གོས་ལ་གཞན་པ་གི་དེ་ནས་གོས་འོ་དེ་ནས་དེ་མིན་གི་ཅ་ལག་འོ་ཟེར་ལ་ཟེར་ད་དེ་གའི་འཁུར་ཤོག་ཁོ་འདྲ་ན་རྟ་གཉིས་གསུམ་རེ་གྲབས་གྲབས་བྱས། དེ་ནས་ཁ་ཚན་ཁོང་སྐད་གི་རོགས་པ་ཟེར་ན་འདྲ་ཁོ་སྐྱེས་མི་དེ་གའི་འདྲ་ཡིན་ན་ཁྱེད་དང་ལ་མེ་མདའ་མང་པོ་རོགས་དེ་ཁོས་དེ་ནས་ནི་མེ་མདའ་བཙལ་ས་རེ་གྲབས་གྲབས་ལས་ད་ང་གཉིས་དེ་རིང་མེ་མདའ་རེ་དགོས་ལེ་རེད། གང་ལྟར་ཡང་དེ་རོགས་བས་རེད། དེ་ནས་ཁྱོད་ཀྱི་དེ་རྟ་སྒྲོག་ཟེར་ན་འདྲ་རྟ་གཡས་ཟེར་ན་འདྲ་ད་རྟ་གི་ལ་འགན་འདུག་ས་གི་རྟ་སྒྲོག་དེ་འདྲ་གི་ནང་ལ་ཟ་མ་ཤ་རེད་བསམ་ནས་གྲོ་རེད་བསམ་ནས་ཐོད་རེད་བསམ་ད་བསྡད་དེ་སེང་གི་དེ་ན་ གྲ་སྒྲིག་གྲོས་ཚོགས་བའི་འདུག་རྒྱུ་གི་དེ་འདྲ་གི་ཟ་མ་མང་པོ་རེད། ལའོ་ཤོ་མང་པོ་ང་གཉིས་ཟ་མ་མེད་ནི་སྐབས་མང་ལི་རེད་ཟེར་མོར་སྐད་ཆ་དེ་འདྲ་བཤད་དགོས། མི་ཡ་དེ་ཚོ་དེ་ནས་ཁྱེད་ཕུན་སུམ་ཚོགས་པ་དེ་ནས་གྲ་སྒྲིག་བས་སྒུག་བསྡད་པ་ཡིན། ཁོ་ཚེ་ཁོ་གི་རྟ་གཉིས་ཁྲིད་ར་ཡར་དེད་ད་དུ་རོ་བས་ནས་བཙུགས་ཏེ་ད་དེ་ནས་ཁྲིད་དེ་འདྲ་ཡིན་ན་རྒྱབ་རྩ་ཡི་ཀར། རྟ་དེ་གཉིས་རེ་རེ་ཁྲིད་བཙུགས་ཏེ་ད་དེ་ནས་མི་སྔར་རྫོང་དུ་རྒྱུ་གི་རྟ་རོགས་དེ་ཚོ་རྟ་ར་ལ་ཀི། མི་རྟ་རྩ་ཆེ་ཁོག་རྟ་རྩ་ཆེ་དེ་ནས་ཁོང་གཉིས་སོང་པ་ཡིན་ཟེར་སོང་རུ། ད་མནའ་མ་ལ་འགྲོ་ས་དེ་ཟེར་ནས་བསམ་སོང་ངོ་ལ་འགྲོ་དགོས་ལ་རེད་ཟེར། དེ་ནས་མོ་འོང་ས་ནི་ལྷོ་ཕྱོགས་ནས་འོང་ལ་རེད། ཁོ་འོང་ས་ནི་ནུབ་ཕྱོགས་ནས་འོང་ལ་ཟེར། ད་ཁོང་གཉིས་འགྲོ་ས་ཉག་གཅིག་པོ་དེ་ནི་གང་ན་རེད་ཟེར་ན་ཤར་ཕྱོགས་རེད་མ་གཏོགས་གི་ཁྱེད་འགྲོ་ས་མི་ཐོབ། དེ་ནས་ཤར་ཕྱོགས་ནས་ཁྱེད་དེ་སྔ་ཁྱེད་འགྲོ་མྱོང་ལ་མ་རེད། ཆ་མེད་རྒྱུས་མེད་གི་ལམ་ཁ་ལེན་དེ་ནས་བས་སོང་པ་ཡིན། སོ་ནས་མོ་ནང་ད་སྲིད་ས་ཉི་མ་ཤར་ཁོག་ས་རྫ་རི་ནག་པོ་ར་གི་ཤུལ་ལ་བཙུགས་ཏེ་རྫ་རི་ནག་པོ་གི་ཤུལ་ལ་བཙུགས་འོང་། ད་ང་གཉིས་རྫ་རི་ནག་པོ་དེ་གི་ཁ་དེ་ན་འགྲོ་མགོ་དེ་ན་བཙུགས་འཁྱེར་ནི་དགོས་ལེ་རེད་ཟེར། དེ་ནས་ཁོང་གཉིས་དེ་ན་འཁྱེར་སོང་ན་ཡང་དེ་དགོང་མོ་སུ་འགྲོ་ད་ཆུ་ཚོད་4པ་5པ་ཙམ་རྫ་རི་ནག་པོ་མགོ་ལ་བཙུགས་ཏེ་རྫ་རི་ནག་པོ་མགོ་ལ་བཙུགས་དུས་ར་ལ། རྫ་རི་ནག་པོའི་ཕར་རྒྱབ་ལ་དེ་ནས་ད་རྫ་གོར་གོར་ར་བཤད་ན་ཡང་རྩྭ་ཤོག་རྫོང་དེ་ལས་དེ་ནས་འགྲོ་བ་མི་ཞིག་འགྲོ་འདུག་མི་མེད་ལི། ད་དྲག་གི་ས་སྟོང་ལུང་སྟོང་རེད། ད་ཁོང་གཉིས་དེ་ན་བསྡད་རྟ་དེ་ཚོ་དེ་ན་གཏུག་ཁོང་གཉིས་ཀྱི་གོ་བ་འགྲོ་ད་སྔ་ལོའི་ཐབ་ཀ་དེ་ཚོ་ཡ་གྲབས་གྲབས་འགྲོ་བས་དེ་ནས་ཁོང་གཉིས་དེ་དགོང་མོ་དེ་ན་བསྡད། མེ་རུ་སྤུར་ལ་མ་ཡིན་མ་གཏོགས་གི་མེ་རུ་སྤོར་ན་དེ་ནས་རམ་མདའ་འགྲོ་བཙུགས་འོང་ན་ར་ཡི་འགྲོ་ལེ་རེད་ཟེར་ན་དེ་ནས་ཁོང་གཉིས་དེ་དགོང་མོ་དེ་ན་བསྡད། གང་ལྟར་ཡང་ཁོང་གཉིས་དེ་ནས་དེ་དགོང་མོ་ཁྱེད་ཀྱི་ད་ལུས་ཀྱི་མེ་ཏོག་དང་པོ་ཟེར་ན་འདྲ། ཁོང་གཉིས་རྩེ་རྩེ་ལ་ཆེ་ད་ནམ་རྒྱུན་གྱི་གཞན་བསམ་གྱི་ག་དེ་ནས་ལས་གསར་བ་དེ་ནས་ཚང་མ་བསྒྲུབས། ད་གང་ལྟར་ཡང་དེ་དགོང་མོ་ཁོང་གཉིས་ཀྱི་སྐད་ཆ་དེ་ཚང་མ་བཤད། དེ་དགོང་མོ་དེ་ན་བསྡད་ལན་དེ་ནས་སྐྱེ་མགོ་འབོག་ནས་ད་མོ་འདྲ་ན་དེ་དགོང་མོ་གི་དེ་ནས་སེམས་ལ་དགའ་སོང་། སྐྱེས་སུ་རྩ་བ་ཉིད་ནས་རེད་མ་དེ་ཟེར། དེ་དེ་འདྲ་ཡིན་དུས་ཁོང་གཉིས་དེ་ན་ད་ཉི་མ་དྲོ་བསྡད་ནས་བསྡད་པ་ཡིན་ཟེར། འོ་དེ་ནས་གཏམ་རྒྱུད་དེ་དེ་རིང་འདི་ནས་མཇུག་རྫོགས། འདི་ནས་དེ་ནས་གཏམ་རྒྱུད་རྗེས་མ་དེ་ནས་སང་ཉིན་ཁྱེད་རྣམ་པ་ཐམས་ཅད་ཀྱི་སྤྱན་སྔར་དུ་འབུལ་རྒྱུ་ཡིན། དེ་ནས་འདི་ཉན་མི་དང་གསན་མི་ཐམས་ཅད་ཀྱིས་ང་ལ་ཡང་ཁྱེད་ཀྱི་ད་ཡག་པོ་ཟེར་འགྲོ་བོ་གི་ཆེད་དུ་དོ་ཁུར་རེ་རེ་གནང་རྒྱུ་མཛད་རོགས་ཞུ་རྒྱུ་ཡིན། བཀྲ་ཤིས་བདེ་ལེགས།